ཡོང་གི་ཡོད་དོ། ཡོང་གི་ཡོད། ཡོང་གི་ཡོད། ཨ་མ་ལགས་སྐུ་ཁམས་བཟང་། ཨ་ལས་ཁམས་བཟང་ཁམས་བཟང་། ཨོ་ཨོ། ཡར་ཕེབས་དང་ཡར་ཕེབས། ལགས་སོ་ལགས་སོ། ཡར་ཕེབས་ཡར་ཕེབས། བཞུགས་དང་བུ་མོ་བཞུགས་དང་། ལགས་སོ། བཞུགས་བཞུགས། ལགས་སོ་ཅི་ཞུ། སོ་ཅི་ཞུ། ཨ་རོ། ཅི་ན་ཨ་མ་ལགས། སོ་ཅི་ཞུ་དང་། ཨ་ཙི། བུ་མོ། ཁྱེད་བྱས་མ་སོང་ང་། ཁྱེད་བྱས་མ་སོང་། ཨ་ལས་ཧོ། ད་དེ་ཨ་མ་ལགས། འདི། ཨ་ཙི་བུ་མོ། ནང་གི་དོ་རྗེ་ཅ་ལག་ཆ་ཚང་ཡོད། འདི་གས་འཁྱེར་ཡོང་དགོས་མ་རེད་པ། དེ་དེ་ཐོ་བ་ད་ག་ཡོད་དེ་ལེན་དང་། ལགས་སོ་ཨ་མ་ལགས། བུ་མོ། རང་ཐོ་བ་རྒྱབ་མཁན་ཡིན་པ། དམག་ས་ལ་འགྲོ་མཁན་ཡིན་པ། དགོང་མོ་ཚོ་ཨ་མ་ལགས། ད་ག་ར་བུ་བུ། ཉོ། ཉོ། ཨ་ཙི། ཨ་ཙི། བུ་མོ། ལགས། ད་ངའི་མིག་མདུན་དེ་ཕར་ཕྱིན་ཚུར་ཕྱིན་མ་བྱེད་དང་གོ། ང་ནི་གུ་ཡུ་རེ་ཞིག་གོ་ཡི། དགོང་མོ་ཚོ་ཨ་མ་ལགས། ད་ལས་ཐོ་བ་དེ་གཡུག་ས་བྱས་བུ་ལ་གོ་ལོག་ཁ་ལ་བཀྲུ་ཡ་ཁ་ཤས་ཅིག་དེ་ལས་ཤིག་ད། ལགས། བུ་བུ་མོ་འདི་ནི་བུ་འདྲ་ལ་ཨ། ཨ་མ་ལགས། འདི་གས་རེད་པས། རེད་རེད་རེད། ལགས་སེ། ཨ་ལས་སྒུག་དང་བུ་མོ། ལྟོས་ཨ་འདི་ན་གོ་ལོག་ཁ་ཤས་ཅིག་ཧོ། ལྟོས་ཨ། ཨ་ལས། འདི་ལག་ཁྲུས་རྒྱག་ཡ་ཡིན། འདི་དང་འདི་གཉིས་མཉམ་དུ་མ་བཀྲུས་ཨ་ཚོས་དགོས་ཏོ། འདི། ཡིན་གཅིག་མིན་གཅིག་ཕྱི་ལྟར་ལོག་བྱས་ཉིན་མོ་མེད་ས་ཅིག་ལ་སྐམ་ཤོག་ཨ། ཨ་ལས་ཧ་གོ་སོང་ཨ་ལས། ད་དེ་གས་ཡིན། གཙང་མ་ཡག་པོ་བཀྲུས་ཤོག་ཨ། ཨ་ཙི། ད་ལྟ་ཨམ་ཆི་དེ་ཚོ་ཡག་ལ་ཨ། རེད་ཤག་ཨོ་ཏག་ཏག་རེད་ཨ་མ་ལགས། ཨ་མ་ལགས། ཁྱེད་རང་ཞབས་ཐང་ཐང་མེད་ཙང་ངས་དེ་ཞབས་བསིལ་ཡག་ཉོས་ཡོད། ལགས། ཨོ། འོ་རེད་རྡོ་རྗེ། ཨོ་ཨ་མ་ལགས་བྱས་ན་ང་ཉལ་ཅིག་གྲོངས་ད། ཨ་ཙི། ཉི་སྒྲོན། ཨ་མ། ཉི་སྒྲོན་གྱིས་ཨ་མ་རང་རྐང་པ་ཐང་ཐང་མེད་པ་ཧ་གོ་ཙང་ཁྱེད་ང་གན་ན་ནས་ཉོན་རྒྱུ་རེད་ད་ཨ་མ། ཨ་ཙི། ད། ཨ་ཙི། ཨ་ཙི། བུ་མོ། ད་ཡིན་ན་དེ་རིང་ཨ་མས་གོ་འཛོལ་ཐེབས་བྱས་ཉལ་ད་ཉོན་མོ་རྦད་དེ་སྤྲད་སོང་། དགོངས་འགལ་མེད་པ་བྱེད་ཨང་གོ། ཡིན་ནི་མ་རེད་ཨ་མ་ལགས། ལྟོས་དང་། རང་དང་རྡོ་རྗེ་འཆམ་པོ་བྱུང་རོགས་བྱས་ན་ཨ་མ་བསམ་འཆར་གང་ཡང་མེད་ཨང་གོ། ལགས་སོ་ལགས་སོ། ཡིན་ནའི། ཡིན་ནའི་ཁྱོད་ཚོ་ལོ་ཆུང་ངུ་འདི་ཚོ་དགའ་རོགས་འགྲིག་དུས་ཨ་བསམ་རྟ་ལས་མགྱོགས་དང་གཞུག་གུ་ལུག་ལས་ཐུང་གི་འདི་ཅི་མ་བྱེད་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ཨང་གོ། ཨ་ཙི། ཨ་མ་ལགས། ཁྱེད་རང་འདིའི་ཐད་ལ་སེམས་ཁྲལ་ཅི་ཡང་བྱེད་མ་དགོས། འགྲིག་ག་འགྲིག་ག། ཨ་མ། ཁྱོད་རང་གཉིས་གྲོད་ཁོག་ལྟོགས་མཁན་འདྲ་ཞིག་མི་འདུག་གྲོད་ཁོག་ཡོ་ཡོ་ཡོ། ད་དེ་རིང་སྐྱིད་པོ་ཉིན་ཚོགས་ཡིན་ཙང་ཨ་མས་ཁྱེད་གཉིས་ལ་ཁ་ལག་ཞིམ་པོ་ཞིག་བཏང་གོ། འགྲོ། ང་ཚོ་ཕྱི་ལོགས་འགྲོ། ཨོ་རེད་རེད། འགྲོ་འགྲོ་འགྲོ་འགྲོ། ཨ་ལས་པ་ངའི་སྨན་འདི་ཡིན་ཤག་ཁྱེད་ཨ་མ་ལགས། ཨ་ཙི། འགྲོ་ཡ་ཡོད་མ་རེད། ག་རེ། ཨོ། རྡོ་རྗེ་རྒྱབ་མཁན་ཡོང་གི་རེད་ད། ཨ་ཙི་ཨ་མ། ཁ་པར་སླེབས་སོང་། སང་ཉིན་ཡོང་གི་ཡིན་ས། འགྲོ། ཁ་ལག་ཟ་འགྲོ། ཡག་པོ་བྱོས། འགྲོ། ཡག་པོ་བྱོས་ཨ་མ་ལགས། ག་རེ་ཟ་ག་ཨ་མས། ང་འདི་ཟ་གི་ཡོད། ཧམ་པོ་ཟ་གས། ཨོ་རེད་མ་རེད། ཧམ་པོ་ཟ་ག་འགྲོ།